ཨ་ལ་ཡ། ལ་ལ་ཕར་རྒྱག་ཚུར་རྒྱག་བཏང་རྗེས་ནི་མ། སེ་ག་སི། ཨ་ལ་ཡ། ཨེ་ལ་ལ་སི་ནེ་ལ། འདང་མ་བྱེད་དུ། ད་འཇོན་ཐང་ད་རེ་སོག་སྐད་མི་ཞིག་སོག་སྐད་ད་སུ་ཡིན་གྱི་མ། ད་དེ་ནང་གྲོང་གི་རེ་ཡོད་གི་ཡ་ཡི། ད་དེ་ཡོད་གི་ཁ་བ་སོ་དེ་ཉན་ད་ད་ཡོད་ག་རྐྱང་རྐྱང་བྱེད་ནི། ཨ་ལ་ཡ། ཕོ་ལ་གྱོན་པའི་ལུས་ལ། དང་རྒྱན་ཆ་སོང་། སེ་ག་སི། ཁོང་ཚོ་དང་གླུ་ལེན་གི་མི་འདུག་གླུ་ཡོད་ཁོ་རྒྱ་ཡོད་ཆེ་རེད། ཅ་སེང་དང་རེད་ཐུགས་ཆེ། ཡ་འདི་འདྲ་དང་ད། ཨ་ལ་ཡ། དེ་སི། ཨ་ཡ། ད་འཇོན་ཐང་ཞིག་ལ་གཅིག་ལས་གཅིག་ཁྱེར་རེ་འདུག་ཁ་བ་ཇུས་དོ་ཁ་ན་དེ་ཡོ་བ་ཇུ་ཡ་ན། དོ་ཡིན་ཙེ་དོ་ཁ་ན་དེ་ན་ལག་རྩ་ཅོང་གི་ག་དུས་རབས་21ཚན་རིག་མེ་ཟེ་བར་དུས་ཙམ་པ་གང་པོ་འཕེལ་རྒྱས་འགྲོ་དུས་ཙམ་པ་ཁ་བ་མུར་ཉ་ནི་དེ་དེ་འདྲ་བྱེད་ལོང་ག་ན་དེ་ནི་འདྲ་བྱེད་ལེ། ཆུང་ངོ་ཆུང་ངོ་ཆུང་ངོ་ཨ་ཡི་ཕྱུག་པོ་ཕྱུག་རྐྱང་གཏོང་གི་རེད། ཡག་ཁ། སྒུག་སྟེ་ལོང་གསུམ་ནི་ག་ལ་རེད་ད་རེད། སོ་སོའི་ལག་དང་ཀླད་པར་བརྟེན་ཅིང་ཟེར་གྱི་ར་ཕྱུག་འགྱུར་གྱི་ལམ་དུ་ནི་འདྲ་སྐྱོད་ཀྱི། སོ་སོའི་སྲོལ་རྒྱུན་ནི་སྐྱེ་འཛིན་ནི། ཚེ་ཚེ་ཇི་ཞིམ་ལི། དཀར་སོ་ལི། མཉམ་དུ་དངོས་གནས་གསུམ། ཁ་བ་རྒྱ་སྐྱེད་ལི་ཡོད་དེ་ནི་མེད་ཡོད་པ་ར་ལ་མེད་ནི་འདུག་ག་ཆེན་མོ་བས་བླ་མ་ཆེ་ཤོས། ཨ་མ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 ། ཨ་ཙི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 ། ད་མེད། ཐབ་འདི་ག་ལ་བར་སོང་ཟེར་ཡང་ད་ལོང་གི་རུ་བ། ད་རང་ནི་འདི་འདི་བརྗོད་སོང་། ཚེ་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 ཚེ། དེ་ནི་ནི་ཟ་མ་ཟོས་སོང་། ད་འགྱོ་བ་ཡོད་སོང་། དངོས་གནས་རེ་བ་འདུག་དངོས་གནས་ལག་རྩལ་དེ་འདྲ་སྦྱངས་ན་ཕྱུག་འགྱུར་གྱི་ལམ་ཟེར་དེ་ལ་འགྲོ་དུས་ཉེན་ཁ་འདུག་བ། རེ་བ་ཅན་རེད། རེ་བ་ཅན་རེད། ཚེ་ཚེ། ད་མིག་དང་ཚུར་ལྟ་ལོང་མི་འདུག་བ། དེ་ག་འདྲ་རེད། ཡོ་བ་ཅན་དེ་སོ་སོ་ལས་རིག་ག་ད་མི་འདྲ་ཞེ་ན་རིག་ག་དེ་བཞིན་འོས་བདེན་པ་རེད། ཨ་ལ་ཡ། ཨ་རོ་སེ་ལ་ཕར་ཚེ་ཚུར་ཚེ་ཅི་ནི་མ། ཟ་སི། ཨ་ལ་ཡ། ཁྱི་ལ་ཕ་མི་ལ་སེ་མ་ཅི་འདུག་ཁོང་ཚོ་གང་པོའི་ཞལ་ལས་ཀྱི་རྒྱང་རིང་དང་དེ་ཉེ་རང་ཚོ་ཧ་གོ་ཡི་མེད་དེར་ཀྱི་མ་ལ་ལུ་ནི་གོ་འཁོར་ལོ་གང་ན་དེར་ཡོ་ག་ལ་མི་ཀ་ཨ་ལ་ཡ། གཏམ་ལ་ཕར་བཤད་ཚུར་བཤད་དང་ཅི་ནི་མ། ཨ་ལ་ཡ། ཆུང་ལ་རོགས་ལས་སྙིང་དང་དང་མ་ཅི་འདུག་སི་ག་སི། ཐུགས་རྗེ་ཆེ། དུས་ཚོད་ཟིན་པ་འདུག་གཅིག་གཉིས་གསུམ་ཤོག།